ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Once again, welcome back to ལྷ་ལྡན་77channel. ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། དེ་རིང་དེ་ང་ཚོ་གི་ཨོ་རི་ས་རོ། ཨོ་རི་ས་ཕུན་ཚོགས་གླིང་ཀིམ་གསུམ་པ་ལོ་པ་སིང་ལ་རོ། ལོ་པ་སིང་ལ་ངེད་དེ་རྒྱ་གར་གྱི་ད་གྲོང་གསེབ་ཆགས་བསྡད་ཡོད་རེད། འདི་འགྲམ་ལ་ཀིམ་གསུམ་པ་དེ་ཆགས་བསྡད་ཡོད་རོ། འདུག་བྱས་དེ་རིང་དེ་ཟངས་མདོག་དཔལ་རི་ད་བཞེངས་བྱས་ལོ་ག་ཚོད་ཕྱིན་ཡིན་ན་རོ། ད་ལྟ་བཞེངས་དང་བཞེངས་བཞིན་པར་ཤག་འདི་དེ་རིང་རྟེན་འབྲེལ་བཟང་པོ་རུ་བརྩི་གི་འདུག་རོ། འདུག་མི་མང་ཀིམ་ལྔ་ཆ་ནས་འདུག་ཕེབས་ཤག་ཨ་ནི་རྒྱལ་སྒོ་གཙོ་བོ་དེ་བླང་གི་འདུག་རོ། འདི་མིན་པ་ད་སྒོ་16ཡོད་རེད་ལ་རོ། སྒོ་16ཚང་མ་དེ་རིང་བླང་རོགས་ལ་མི་མང་ཕེབས་ཤག་རོ། ཨ་ནི་དེ་གི་ལས་ཀ་བྱེད་མཁན་ནམ་རྒྱུན་དུ་ད་མི་སི་ཏི་རི་ལབ་རེད། ཨིན་ཇི་ནེར་ལབ་རེད། ཁོ་རང་ཚོ་ཡོད་པ་རོ། ཁོ་ཚོ་ལ་ཡ་ཕྱག་རོགས་གནང་མཁན་ཨ་ནི་མི་མང་ཕོ་གསར་ཚང་མ་ཕེབས་རོགས་བྱེད་ལབ་བྱས། ཨ་ནི་སྒོ་འདུག་བླངས་བསྡད་ཤག་འདི་རྟེན་འབྲེལ་བཟང་པོ་འདྲ་བོ་བརྩི་གི་འདུག་རོ། ད་འདི་བཞེངས་མཁན་འདི་ད་ལྟ་ཨ་ནི་བླ་མ་བསོད་ནམས་ཟེར་མཁན་ཞིག་ཡོད། ང་རང་ཚོ་གི་ད་ལྟ་ག་བ་ག་ས་ལ་ཡ་འདུག་གཅོད་གནང་ག་ཕེབས་ཀྱི་འདུག་བ། གཅོད་ཀྱི་ཐོག་ལ་ཡ་སློབ་སྦྱོང་འདུག་མི་མང་མང་པོ་ཅིག་ལ་ས་ཆ་ག་བ་ག་ས་ལ་སྤྲད་བསྡད་མཁན། ཨ་ནི་ཁོ་རང་གིས་འདུག་བཞེངས་གནང་གི་ཡོད་ས་རེད་ར། ད་ལྟ་བཞེངས་དང་བཞེངས་བཞིན་པ་རེད་ཤག་ཨ་ནི་རྒྱལ་སྒོ་བླངས་བསྡད་ཤག་རོ། འདི་གི་བརྙན་ཐུང་བྱས། འདི་ནང་ལོགས་ག་འདྲས་བཟོ་གི་ཡོད་མེད་བརྙན་ཐུང་ཞིག་ལེན། ཨ་ནི་འདི་རྗེས་ལ་ཡ་འདི་གཡས་གཡོན་དགོན་པ་ཨ་ནི་ཁ་ཤས་ཤིག་ཡོད་རེད་བ། གསར་པ་རྙིང་པ་མང་པོ་ཅིག་ད་ཆགས་བསྡད་ཡོད་རེད་དེ་ལ་རེད་བ། ད་ང་དེ་སླེབས་བྱས་རྒྱུན་རིང་པོ་ག་ལ་བ་ད་ཞེ་པོ་ཅིག་མ་སླེབས་ག་འདུག་རེད་བ། ཨ་ནི་ངེད་ཀྱི་དྲན་པ་མི་འདུག་དགོན་པ་དེ་གའི་ཚང་མ་ག་ལེ་ག་ལེ་འདུག་ཨ་ནི་བརྙན་ཐུང་ལེན་བྱས་རྣམ་པ་ཚོ་ལ་མ་ཨ་ནི་བསྟན་ཆོག་པ་ཅིག་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད། འདི་ཨོ་རི་ས་ཕུན་ཚོགས་གླིང་ནས་ཨ་ནི་རེད་ཞུ་ཡ་ཡིན་རེད་བ། ས་ཆ་འདི་ད་ག་རང་ཡིན། དེ་རིང་གི་བརྙན་ཐུང་འདི་ཨ་ནི་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་ངས་བསྟན་གྱི་བསྟན་གྱི་བྱེད་གོ། ཨོ་ཚང་མ་རྒྱལ་སྒོ་ཡར་བླངས་བསྡད་ཤག་ཤུགས་རྒྱག་བསྡད་ཤག་དེ་ང་ཚོ་ཀེམ་གསུམ་པ་གི་ལ་པ་སིང་དགོན་པ་ཟེར་གྱི་འདུག་དེ་དགོན་པ་རྙིང་པ་དེ་འདུག་བྱས་ར། ཕར་ཕྱོགས་དེ་དགོན་པ་གསར་པ་ཡིན་ས་རེད། ད་ང་དེ་རྒྱུན་རིང་པོ་རྗེས་ལ་སླེབས་རེད་བ། དེ་གི་ཧ་གོ་མི་འདུག་ར། རྒྱལ་སྒོ་འཐེན་བསྡད་ཤག་འདུག་ལྟ་ར། ཁོང་ཚོ་རྒྱལ་སྒོ་ཡར་བླངས་ཆེད་དུ། ཆུ་ཚོད་9པ་ལ་ཟེར་བ་ང་དེ་ཕྱི་དྲགས་སོང་། དེ་པར་དེ་སྦག་སྦག་ཐོན་མ་ཐོན་བྱེད་ས་སྟོང་པ། ང་འདི་མཐའ་འཁྱེར་ལ་སྐུ་འདྲ་ཨིན་འདྲ་བླངས་ཤག་ར། དཔེ་མི་སྲིད་ཆེན་པོ་རྒྱག་ཤག་དེ་ཟངས་མདོག་དཔལ་རི། འདི་ཨོ་རི་ས་གི་ཀེམ་གསུམ་པ་ལ་འདུག་བཞེངས་གནང་བསྡད་ཤག་ར། ད་དེ་ཀེན་ཛ་འོ་ར་དེ་འདྲས་འདུག་དེ་ནས་འདུག་བྱས། ད་རྒྱལ་སྒོ་འཐེན་བསྡད་ཤག་གི། གཅིག་གཉིས་གསུམ་སྐད་ཤུགས་རྒྱག་ཤུགས་རྒྱག་བསྡད་ཤག་ཚང་མ། སྒོ་ཆེན་པོ་ཞེ་པོ་ཞིག་འདུག་ལ་ཟེར་ར། ཨ་མ་རྒྱལ་སྒོ་ཡོད་ཆེན་པོ་འདུག་ད་དེ་རིང་རྟེན་འབྲེལ་བཟང་པོ་གསུངས་ཡོད་རེད་ཟེར་རོ། དེ་མི་མང་མང་པོ་སླེབས་ཤག་འདུག་ཞེས་ཕྱག་ལས་གནང་མཁན་དང་དུ་བླངས་ཤིག་ཕེབས་རྒྱུ་རེད་ཤག་ཚང་མ་རོ། ཞོགས་ཀའི་སྒྲུབ་ཞག་འགྲོ་ཚར་ཡིན་ཟེར་ར་འདུག་བྱས། ད་ཏོག་ཙམ་རོགས་པ་བྱེད་དགོས་ར། སྒོ་འཐེན་ཡ་ལ། ཨ་ནི་དེ་ནི་བརྙན་ཐུང་མུ་མཐུད་ལེན་ཆོག་ཨོ་ད་དེ་ཡར་འཛུལ་ས་རྒྱལ་སྒོ་ཨ་མ་དེ་བླངས་ཚར་སོང་ར། ད་རྒྱལ་སྒོ་ཕར་ཕྱོགས་ཟུར་ཅིག་བླངས་ཡ་རེད་ཤག་འདུག་བྱས། ཨ་ནི་དེ་རྣམ་པ་ཚོ་གཟིགས་འདུག་ར། ད་ངས་མིག་ཤེལ་གྱོན་ར་ཡག་པོ་མཐོང་མི་འདུག་མ་ཤི་པི་དགོས་ར། རྒན་ལགས་རྣམ་པ་ཚོ་བཞུགས་ཤག་དེ་དཔེ་ཆ་མང་པོ་ཞེ་པོ་ཅིག་བཟུང་བླུག་ཡ་བྱས། དེ་ནི་ཚ་ཚ་དེ་སྟོང་ཕྲག་མང་པོ་བཞེངས་འདུག་ར། དཀོན་མཆོག་གསུམ་དེ། འདུག་བྱས། ད་འདི་ཚང་མ་བཟུང་ཕུལ་ཡ་ཡིན་ས་རེད་འདུག་ལྟ་རོ། རྒྱལ་སྒོ་གཉིས་བླངས་ཚར་སོང་། ད་གསུམ་པ་དེ་བླངས་ཡ་རེད་ཤག་རྒྱལ་སྒོ་ཆེན་པོ་ཞེ་པོ་དེ་འདྲ་འདུག་དངོས་གནས་ཁོ་རང་བླ་ཁ་ཡ་མ་རེད་ཤག་རྒྱལ་སྒོ་གཅིག་ལས་གཅིག་སྦོམ་པ་དེ་འདྲ་འདུག་ཨོ་ཧོ། ད་འདི་འདུག་ལྟ་ར་ཞལ་འདེབས་སྐྱོན་ས་ཡིན་ས་རེད། ཨོ་ལྷན་རྒྱས་ཚོ་ཟངས་མདོག་དཔལ་རི་ཆེད་དུ་ཞལ་འདེབས་སྐྱོན་མཁན་ཡོད་ན་ཞལ་འདེབས་སྐྱོན་སར་འདུག་ཨ་ནི་མི་ལ་བསྐུར་བ་ཡིན་ནའི་རེད་རོ། ས་ཆ་གཞན་པ་བསྡད་མཁན་ཡིན་ན། ཨོ་རི་ས་མི་ངོ་ཤེས་པ་དང་འདྲ་ཡོད་ན་དེ་བསྐུར་ན་འགྲིག་ཤག་ཞུ་ཡ་ཡིན། ཨོ་འདི་སྒོར་500ཞིག་འདུག་ཕུལ་བ་ཡིན་ར། རྣམ་པ་ཚོ་ཨ་ནི་ཞལ་འདེབས་སྐྱོན་མཁན་ཡོད་ན་དེ་ཕུལ་ས་འདུག་ཞུ་ཡ་ཡིན། ང་དེ་ཉི་མ་གསུམ་བསྡད་འདུག་ང་ལ་འབྲེལ་བ་གནང་ནས་འགྲིག་གི་ཡོད་ཞུ་ཡ་ཡིན། ངས་དེ་ཕུལ་ཆོག་ད་ ཐོག་བརྩེགས་དང་པོ་འཛེགས་ཚར་ཡིན་ར། འདུག་སེ་བྱས། ཐོག་བརྩེགས་གཉིས་པ་དེ་འགྲོ་ས་འདུག་སེ་བཞག་ད་གཉིས་པ་ནས་འདུག་སེ་ཨ་ནི་ཕ་གི་ཀེམ་གསུམ་པ་གི་དགོན་པ་དང་གཡས་གཡོན་དེ་རི་ཚང་མ་མཐོང་གི་འདུག་འདུག་སེ། ད་དེ་ནས་ཡར་ཐོག་བརྩེགས་གསུམ་པ། ཐོག་བརྩེགས་གསུམ་པ་ལ་སླེབས་སོང་། མཐོན་པོ་ཞེ་པོ་རེད་ཤག་གསུམ་པ། ཨ་མ་མ་ད་ལྟ་རྒྱབ་དང་རྒྱག་བཞིན་པ་ཞིག་ཡ་ཡོད་ཁྲ་རྒྱུ་ཆེན་པོ་རྒྱབ་གནང་གི་འདུག་འདི་ད་ཐོག་བརྩེགས་བཞི་པ་ཡིན་ས་ཕལ་ཆེར། ད་འདི་རྒྱལ་སྒོ་འདི་བླངས་ཡ་རེད་ད་རིང་འདྲ། ཐོག་བརྩེགས་བཞི་པ། རྒྱལ་སྒོ་དེ་ལས་གསུམ་འདུག་རྒྱལ་སྒོ་བཞི་འདིར་འདུག་ཨ་མ་མ། རེ་རེ་རྒྱ་ཆེན་པོ་བཞག་གནང་འདུག་ཞུ་ཡ་ཡིན། ཨོ་སང་ཉིན་འགྲོ་ཆེས་ད། ད་དེ་ཐོག་བརྩེགས་ལྔ་པ། ཐོག་བརྩེགས་ལྔ་པ་ལ་ཡ་འཛེགས་དུས་ད། ཨ་མ་ཡོད་ཞེ་ན་ཚོགས་འདུག་ད་དེ་ནས་ཡང་། ད་ཕི་ནི་ཤིང་ཆ་རྒྱུར་བཞག་ཧོ། ཟུར་ལ་འཇུ་ས་དེ་ཚོ་མི་འདུག་ཞེ་ན་ཚོགས་འདུག་ད་ལྟ་སོས་ད་སོས་བཞིན་པ་ག་འདུག་ད་འདི་ཐོག་བརྩེགས་ལྔ་པ་དྲུག་པ་ཅིག་ཡིན་ས་རེད། ཨ་མ་ཞེ་པོ་འདུག་མཐོན་པོ། ཨོ་ད་འདི་ནས་མར་འདུག་ལུང་པ་གང་ཚ་མཐོང་གི་འདུག་ད། ཀེམ་ལྔ་པ་དང་རྒྱ་གར་གྱི་གྲོང་གསེབ་གཡས་གཡོན། འདི་ནི་ཕར་ཀེམ་བཞི་པ་འགྲོ་ས། ཡ་གི་ལ་ཤག་ཡིན་ས་རེད་ར། བཞུགས་ཤག་རེད་ཤག་རུས་སྦལ་སྡོང་པོ་ཅིག་འདུག་འདུག་སེ། དེ་ལས་རྒྱལ་སྒོ་ད་ལྟ་གྲ་སྒྲིག་བྱེད་དེ་ཤག་རྒྱལ་སྒོ་འདི་ཚང་མ་དེ་རིང་བླངས་ཡ་རེད་གསུང་གི་འདུག་ར། མི་མང་ཚང་མ་འདུག་སེ་རོགས་པ་ལ་ཕེབས་ཤག་ད་ཁོང་ཚོ་སྒོ་སྒྲིག་དང་སྒྲིག་ཁ་ཐུག་རེད་ཤག་ཤིང་གཅིག་ལས་གཅིག་སྦོམ་པ་དེ་འདུག་དེ་ད་འདི་ནས་གྲོང་ཁྱེར་ཡོད་ཚང་མ་མཐོང་གི་འདུག་ད་ལྟའི་ཕལ་ཆེར་སྒང་འཛེགས་ས་ཡོད་ས་རེད་འདུག་ཟ་བ་ར། ཨ་ནི་སྒང་འགྲོ་ས་ག་ནས་ཡིན་ན་ཨ་ལས་ཕ་གི་འདུག་སོན་འདུག་རྒྱལ་སྒོ་སྒྲིག་བསྡད་ཤག་ཁོང་ཚོ་ཐོག་ང་ཞིག་ཨོ་ཁྱོན་བསྡོམས་ནས་ཐོག་བརྩེགས་ལྔ་འདུག་ར། རྩེ་རྩེ་འདི་ད་དྲུག་པ། ང་བསྡད་ས་སྒང་འདི་དྲུག་པ་ཆགས་ཀྱི་འདུག་ཡིན་ནའི་ཐོག་འདི་ཐོག་ཁ་རྩེ་འདི་ཆགས་འགྲོ་གི་འདུག་ད་འདི་ལྔ་པ་འདི་རེད་ཤག་ངས་འདི་བཟོ་མཁན་ལ་སྐད་ཆ་དྲིས་ཡིན་པ། ད་འདི་ནས་ང་ཚོ་གི་གྲོང་ཁྱེར་ཚང་མ་མཐོང་གི་འདུག་ད་ཕལ་ཆེར་ཕལ་ཆེར་འདུག་བྱས་ཏེ། ད་འདི་ཀེམ་གསུམ་པ་རེད། འདི་ནས་མར་མཇལ་གྱི་འདུག་ཀེམ་གསུམ་པ་འདི་བྱས། ཨ་ནི་ཕར་ཚུར་སྒང་ཚ་ཞིང་ཁ་བྱས། དེ་ནས་ཡར་ཀེམ་ལྔ་པ་བྱས། དེ་ནས་མར་ལ་རྒྱབ་འགྲོ་ས་འདི་བྱས་རོ། ད་འདི་ནས་གསལ་པོ་ཞེ་པོ་མཐོང་གི་འདུག་ཐོག་ཁ་རྩེ་རྩེ་སླེབས་དུས་ད། ཨ་འདུག་སེ་ཕ་གི་ཨ་ནི་ལ་བ་སེང་གི་རྙིང་མ་དགོན་པ་དེ་རེད་རོ། ཨ་འདུག་སེ་ཕ་གི་མཇལ་གི་འདུག་ཧམ། ཨུ་སང་ཡིན་རོ་ཞེས་ད་འདི་གང་སླེབས་རོ་ཞེ་ན་ཚོགས་འགྲོ་ཡི་འདུག་དེ། ཀེམ་གསུམ་པ་གང་ཚ་མཐོང་གི་འདུག་དེ་ནི་མ། ཨ་འདུག་སེ་དེ་ཨ་ནི་རྒྱ་གར་སྐྱེ་དམན་དེ་ལས་ཀ་བྱེད་དེ་ཞེས་རོ། ཁོང་ཚོ་ཐོག་ཁ་ལས་ཀ་བྱེད་མཁན། ཨོ་ད་དེ་ཟངས་མདོག་དཔལ་རི་བཞེངས་ས་ལ་དེ་མི་ཁག་ཅིག་ཐུག་སོང་། ད་དེ་དམག་མི་གཅིག་པ་ཞིག་ཨ་ནི་ད་དེ་ཟངས་མདོག་དཔལ་རི་བཞེངས་ཡ་འགོ་བཙུགས་ནས་ག་ཚོད་ཞིག་འགྲོ་རེད། ལོ། ལོ་ལྔ་ཙམ་འགྲོ་གི་རེད་པ། ལོ་ལྔ། ཨོ། ལོ་ལྔ་ཙམ་འགྲོ་གི་རེད། ཞུ་འགྲོ་དོ། ལོ་ལྔ་འགྲོ་གི་རེད། ཡིན་ནའི་ཡག་པོ་ཚར་འགྲོ་གི་འདུག་ཡག་པོ་ཚར་འགྲོ་གི་རེད། ད་དེ་གང་ཚ་ཚར་ཡ་ལ་ལོ་ག་ཚོད་ཞིག་འགོར་རེད། ད་ཆ་ཚང་ཀམ་པི་ལིཊ་ཚར་ཡ་ལ་ད་དུང་ད་ལོ་མང་ན་ལྔ། ཉུང་ན་གསུམ། ད་འདི་འདྲའི་ཅི་ལྟར་དགོས་རེད། འདི་ཚར་ལ་ད་ལས་སླ་པོ་ཡོད་མ་རེད། ད་ལྟ་འདི་ན་པྲོ་ཀོ་རྒྱག་འོང་རེད། ད་ལྟ་སེམས་པྲོ་ཀོ་རྒྱག་དེ་ཚོ་ནང་ལོགས་ལྷ་སྐུ་རྟེན་གསུམ་བཞེངས་ཆོག་རེད། མང་ཤོས་ལྔ་ནང་འདི་བཞེངས་མཁན་གཙོ་བོ་འགྲོ་དེ་སུ་ཆགས་དེ། ད་དེ་དེ་ཁྱིམ་མི་གཙོ་བོ་རང་གི་ད་ལྟ་དེ་བླ་མ་བསོད་ནམས་བཀྲ་ཤིས་མི་འདི་ང་ཚོའི་དོན་གྲུབ་རབ་བརྟན་དགོན་པ་གི་དེ་རྗེས་འཛིན་ལ་གནས་ད་བླ་མ་ལ་ད་ཁོ་རང་རེད། ད་ཁོ་རང་གི་འགན་འཁྱེར་ནས་ཁོ་རང་གི་ཇོ་བོ་བྱས་ནས་ཁོ་རང་གི་རེད། ད་ཁོ་རང་གི་མི་ཡག་བྱས་ནས་རེད། ད་དེ་ས་ཁོ་དཔེ་དཔེ་སྲིད་ལ་ཡག་པོ་ཞེ་དྲག་བྱས་ནས་ཁོ་ད་ས་ཁོ་རང་འགྲོ་ཞེ་དྲག་ནས་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་དང་ཁོ་རང་གིས་ད་གསོལ་བ་སྨོན་ལམ་བཏབ་པའི་འབྲས་བུ་ལ་བརྟེན་ནས་མི་མང་གི་རོགས་སྐྱོར་དེ་བྱས་བྱས་དཔེ་མ་སྲིད་པའི་ཡག་པོ་ཞེ་དྲག་བྱུང་། ད་ད་ལྟ་ཁོ་རང་གཙོ་བོ་ཁོ་རང་རེད། ཟེར་ན་དེ་ན། དེ་རིང་འདི་ལ་ངེད་ཀྱིས་དགའ་ཤོས་ཤིག་ག་རེ་མཐོང་སོང་ལབ་དགོས། ཀེམ་ཁ་ལྔ་གི་མི་ཚང་མ་སླེབས་འདུག་བ་དེ་ལ། འདི་དེ་འདྲས་ད་འདི་བ་མཛད་སྒོ་ཆེན་པོ་འདྲ་པོ་ད་ཅིག་ལས་ཀ་འདྲ་པོ་དེ་འདྲས་ཅིག་ཤུགས་ཆེ་བྱུང་ན་དགོན་པ་བརྒྱུད་ནས་མར་མི་མང་ཁྱབ་བསྒྲགས་བྱེད་ཀྱི་རེད། དེ་འདྲས་དེ་འདྲས་བྱེད་ཀྱི་ཡོད། ཨ་ནི་དེ་འདྲས་ཁྱེད་རང་ཚོ་ནི་ཅིག་ཕྱག་རོགས་ལ་ཕེབས་པ་ཡིན་ན་ར་ག་ཡིན་ན་ཨ་ནི་ཅིག་ཡོང་རོགས་བྱེད་ལབ་ཡོད་ན་མི་མང་གཡས་གཡོན་ཚང་མ་ལ་ད་སྙིང་ཆུང་རེད་བ། ཀེམ་ཁ་ལྔ་མི་མང་སྙིང་ཆུང་རེད། ད་རྒྱུན་ནས་གང་ཐུབ་པ་དེ་ཧ་རུ་བ་རུ་ཆ་ཡོང་གི་རེད་ད། ཨོ་ར་ཧ་རུ་བ་རུ་ཆ་ཡོང་གི་རེད་བ་ད། ལགས་སོ། རྣམ་པ་ཚོ་ཨ་ནི་ཟངས་མདོག་དཔལ་རི་སྐོར་ལ་ད་ག་རང་ཡིན་རོ། ཨ་ནི་འདི་ནི་མ་ལོ་ག་ཚོད་འགོར་གི་ཡོད་མེད། ག་དུས་བཞེངས་ཡ་འགོ་བཙུགས་ཡོད་མེད། ཨ་ནི་ཁོ་རང་གིས་གསུངས་སོང་རོ། ད་ཁོ་རང་གི་མཚན་དེ་ངས་དྲན་པ་ཞིག་ཕུན་ཚོགས་རྣམ་རྒྱལ། ཕུན་ཚོགས་རྣམ་རྒྱལ་ར། ཕུན་ཚོགས་ལ་ནི་ང་དྲན་པ་དེ་ཕུན་ཚོགས་རྣམ་རྒྱལ་ལ་ར། ཨ་ནི་འདུག་སེ། ང་རང་ཚོ་གི་ Tibetan Entrepreneur TV ལ་ར། ཁོ་རང་གི་བརྙན་ཐུང་ཅིག་རྗེས་ལེན་ཡིན། རྣམ་པ་ཚོ་ཚང་མ་ཨ་ནི་སྒུག་ནས་བཞུགས་རོགས་ཞེས་ཞུ་ཡ་ཡིན་ར། ཁོ་རང་ཚོང་ཁང་དང་དེ་ཚོ་བརྙན་ཐུང་ཅིག་ལེན་ག་ད་སང་ཉིན་འདུག་པ་དུས་སུ་འགྲོ་ཡ་ཡིན་ར། དེ་རིང་ཟངས་མདོག་དཔལ་རིའི་སྐོར་ལ་ད་ག་རང་ཡིན། རྣམ་པ་ཚོ་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། སྟོན་པ་ཆོས་ཀྱི་རྗེ་མཆོག་ཏུ་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ་རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ་ཡིས། གངས་ཅན་ཕན་བདེའི་ཉི་མ་གསལ་བར་བྱེད། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་འགྲུབ་པའི་ཟློས་གར་ཉེར་བཟུང་ནས། དྲི་མེད་ཞབས་བརྟན་ནོར་བུ་རྒྱ་ཆེན་སྤྲུལ། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱལ་དང་འགྲུབ་པའི་རྫས་འགྱུར་ཅིག་ཡིན་ནོ་ཞེས་དང་འགྲུབ་པའི་རྫས་འགྱུར་ཅིག་རྒྱལ་པོའི་རིང་ལུགས་འཆང་སྔ་འགྱུར་རིག་འཛིན་ཚོམ་བུ་འབུམ་སྡེ་ཡི། ཡངས་པའི་ཆོས་ཀྱི་རིས་མེད་རབ་བརྟན། འཕྲིན་ལས་འཛམ་གླིང་ཀུན་ཁྱབ་བཀྲ་ཤིས་ཤོག་མཁན་སློབ་ཆོས་གསུམ་རིང་ལུགས་ཀྱི། འཛམ་གླིང་ས་གསུམ་ཁྱབ་པར་སྤེལ། སྒྲུབ་བརྒྱུད་ཆོས་གསུམ་སྣང་བ། མི་འབྲལ་དུས་གསུམ་དགེ་ལེགས།